ཨོ་དེ་ཚང་མ་ལ་ཨ་ནི་སྐུ་ཁམས་བཟང་ཞུ་ཡ་ཡིན། ད་དེ་ནས་སྔ་དྲོ་བདེ་ལེགས་རེད་ཤག་ཨ་ནི་ད་ད་རིང་འདི་ལ་ད་ལྟ་ཁྱུག་ཅིག་ཡོང་དགོས་བསམ་ཟེར་བ། ཐད་གཏོང་ལ། ཨ་ནི་ཁ་སང་ད་ལྟ་གྲོས་ཚོགས་ཚོགས་ནས་ཉི་མ་དང་པོ་ཆགས་བསྡད་ཡོད་ར། ད་འདི་ནང་ལོགས་ལ་རྣམ་པ་ཚང་མས་ཀྱིས་གཟིགས་ཡོད་རེད། ནི་གདུང་སེམས་མཉམ་སྐྱེད་ཞུ་ཡ་དང་ཨ་ནི་ད་ལན་ད་སྔོན་རྩིས་རེད། དེ་འདྲས་ཀྱི་ཐོག་ལ་ད་ལས་རིམ་དང་པོ་འདི་ཁ་སང་འགོ་འཛུགས་གནང་ར། ད་ཉི་མ་དང་པོ་ཁོ་རང་ནས་ཨ་ནི་ད་ལྟ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ནང་ལོགས་ལ་ད་མྱ་ངན་གུས་འདུད་ཞུ་ཡ་གི་ཆེད་དུ་གྲོས་ཆོད་གྲོས་འཆར་སྐབས་ལ་ད་ལྟ་ང་ཚོའི་སྐུ་ངོ་གསང་བ་ཆེན་པོ་སྐུ་ངོ་དམ་པ་རྒྱ་ལོ་དོན་གྲུབ་མཆོག་ལ་མྱ་ངན་གུས་འདུད་ཞུ་ཡས་ཀྱི་ཨ་ནི་ལས་རིམ་སྐབས་ལ་ཨ་ནི་ད་ལྟ་དགེ་ལུགས་ཆོས་བརྒྱུད་དགེ་ལུགས་ནས་ཕེབས་པའི་གི་སྤྱི་འཐུས་ཨ་ནི་གོ་བོ་བློ་བཟང་ཕན་བདེ་ཨ་ནི་གིས་ད་སྐུ་ངོ་གསང་བ་ཆེན་པོའི་གི་མྱ་ངན་གྲོས་ཆོད་གྲོས་འཆར་འདི་ལ་ཨ་ནི་ཁོ་རང་གིས་མོས་མཐུན་མེད་ཟེར་ལབ་ནི་ཨ་ནི་ཡར་ལངས་ནས་འདི་ཞུས་སོང་ཨ། ད་གོ་བོ་བློ་བཟང་ཕན་བདེ་གིས་ད་ལྟ་བར་དུ་ལ་ག་རེ་གནང་ཡོད་རེད་གྲོས་ཚོགས་ནང་ལོགས་ལ། ཨ་ནི་འདི་བྱས་ནས་ད་ང་ཚོའི་མི་མང་ཚང་མས་ཀྱིས་ཡག་པོ་བྱས་ན་ཧ་གོ་དགོས་རེད། མི་མང་མང་ཆེ་སེམས་པ་སྐྱོ་བསྡད་དོ། ང་ཚོ་བཙན་བྱོལ་ནང་ལོགས་ལ་བྱས་ཨ་ནི་གཞིས་བཞུགས་སྤུན་ཟླ་རྣམས་ཀྱིས་སྐུ་ངོ་དམ་པ་ཁོང་འདས་གྲོངས་ཕྱིན་པའི་སྐབས་ལ་ཚང་མས་ཀྱིས་གདུང་སེམས་མཉམ་སྐྱེད། ཆོལ་ཁ་གསུམ་གྱི་ཐོག་ནས་ཚོགས་པ་ཆེ་ཆུང་ཚང་མས་ཀྱི་ཐོག་ནས་མྱ་ངན་གུས་འདུད་ཞུས་ཡོད་ར། ད་ད་རིང་ཁོ་རང་གི་གྲོས་ཚོགས་ནང་ལོགས་ལ་ཨ་ནི་མྱ་ངན་གྲོས་འཆར་འདི་ལ་ཨ་ནི་མོས་མཐུན་མེད་ཟེར་ལབ་ནས་ཡར་ལངས་པ་འདི་ད་ཡང་ཁོ་རང་གི་མདོག་དེ་རང་མདོག་རང་གིས་ཡང་བསྐྱར་ཅིག་སྟོན་སོང་བསམ་གྱི་འདུག་ར། དེ་སྔ་ཁོ་རང་གིས་སྐྱབས་མགོན་རིན་པོ་ཆེ་མཆོག་གི་དབུ་མའི་ལམ་ལ་ཡིད་ཆེས་མེད་རེ་བ་མེད་ཉེན་ཁ་རེད་ད་ཟེར་ལབ་ནས་དེ་འདྲས་ཅིག་བཤད་མཁན་གྱི་ད་དགེ་བཤེས་ཅིག་ཆགས་བསྡད་ཡོད་རེད། སོང་ཙང་ད་ལན་ཡང་ཁོ་རང་གི་གྲོས་ཚོགས་ནང་ལོགས་ལ་འདུག་བཤད་པ་འདི་ལ་མི་མང་མང་པོ་ཅིག་གིས་ཧང་སང་ཧོན་ཐོར་བློ་ཕམ་ཞེ་པོ་ཅིག་བྱེད་ཀྱི་འདུག་ཨ། ད་ཡིན་ནའི་ང་ཚོའི་གི་ཧ་གོ་དགོས་རེད། སོ་སོའི་སེམས་པ་ནང་ལོགས་ལ་མི་འདི་གི་ཨ་ནི་དགེ་བཤེས་འདི་ཡར་ལངས་ཡོང་དུས་ཀ་ནི་ང་ཚོའི་གི་ག་རེ་ད་ཁོ་གི་ཁ་ནས་ག་རེ་ཐོན་ཡ་འདུག་ད་ང་ཚོའི་གི་འདི་ག་ཅི་ད་ང་ཚོ་ཚོད་དཔག་ཐིག་གི་རེད་བ། སོང་ཙང་ཨ་ནི་ད་དགེ་བཤེས་གོ་བོ་བློ་བཟང་ཕན་བདེ་ཨ་ནི་ཁྱེད་རང་ད་དངོས་གནས་དྲང་གནས་ཀྱི་མི་མང་ཚང་མས་གི་རེད་བ། ང་ཚོའི་གི་ལྟ་བའི་མིག་ཁོག་པའི་སྙིང་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་གང་པོ་ཨ་ནི་སྐུ་ལས་བསྐྱོན་བྱས་ད་ང་ཚོ་ཚང་མས་ཀྱི་འདི་ལ་རྗེས་སུ་ཡི་རང་ཞུ་དགོས་རེད། དེ་དང་དེ་བཞིན་སྐུ་ཡི་གཅེན་པོ་མཆོག་གིས་དགུང་ལོ་16་ནས་ཕྱིན་ནས་བོད་དོན་ཆེད་དུ་ཨ་ནི་ཕ་རྒྱ་ནག་ལ་ཕེབས་བྱས་ནས་སློབ་སྦྱོང་སྦྱངས་བྱས་ནས་སྐུ་ཚེ་ཧྲིལ་པོ་ཨ་ནི་བོད་དོན་ཆེད་དུ་སྐུ་ལས་བསྐྱོན་འདུག་ཨ། ཁྱེད་རང་ད་ལྟ་ཡར་བཞེངས་ནས་གྲོས་ཚོགས་ནང་ལོགས་ལ་སྐུ་ངོ་དམ་པ་ཁོང་གི་ཆེད་དུ་མྱ་ངན་ཞུས་པ་འདི་ལ་མོས་མཐུན་མེད་ལབ་པ་ཡིན་ན་སྐུ་ངོ་དམ་པ་མཆོག་གི་ཞབས་ཀྱི་མཐིལ་དང་གཡས་གཡོན་དང་ག་བ་གཅིག་ལ་ཁྱེད་རང་ཚེ་འདི་དང་ག་བ་ག་བ་ཚེ་ཕྱི་མ་ག་ཚོད་ཁྱེད་རང་ག་རེ་ཡིན་པ་གི་ནུས་ཡ་ཡོད་མ་རེད། སོང་ཙང་ད་ང་ཚོའི་མི་མང་ཚང་མས་ཀྱི་གོ་བོ་བློ་བཟང་ཕན་བདེ་གི་སྐད་ཆ་བཤད་བཞག་རྒྱུ་འདི་ལ་ཨ་ནི་བློ་ཕམ་བྱེད་དགོས་ཡ་ཅིག་རེད་བསམ་གྱི་མི་འདུག་མི་ཡག་པོ་སྤྱི་བ་ལ་ཕན་ཐོགས་བཞག་རྒྱུ་ཅིག་དང་གལ་ཆེན་པོ་ཅིག་གིས་དེ་འདྲ་བཤད་བསྡད་ཡོད་ན་ང་ཚོས་བློ་ཕམ་བྱེད་དགོས་ར། ད་མི་དེ་འདྲའི་ལྟ་བུ་ཅིག་གིས་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ཁོ་རང་ལ་ཡིད་ཆེས་མེད། ཨ་ནི་དད་པ་མེད། ཨ་ནི་འདི་ལ་འདི་བྱེད་རྒྱུ་ཡོད་མ་རེད་ད། འདི་ཉེན་ཁ་རེད་ད་ལབ་མཁན་མི་གཅིག་གི་ཁ་ནས་དེ་འདྲ་བཤད་ཀྱི་ཡོད་པ་ཡིན་ན་ང་ཚོ་ཚང་མ་བློ་ཕམ་བྱེད་དགོས་རེད་བསམ་གྱི་མི་འདུག་ར། ཨ་ནི་དགེ་བཤེས་གོ་བོ་བློ་བཟང་ཕན་བདེ་ལྟ་བུ་དེ་ཚོ་ད་སྨོན་ལམ་ལོག་པའི་གི་ཨ་ནི་ད་དམ་སྲི་འབྱུང་པོ་དེ་འདྲས་ལ་ང་ཚོ་མི་མང་ཚང་མས་ཀྱི་དེང་སང་ག་རེ་སྐྱོར་དགོས་རེད་ཞུ་བ་ཡིན་ན། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁུ་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་དེ། བསམ་སྦྱོར་ངན་པས་འཇུག་པར་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག་ལབ་ནས་སྨོན་ལམ་འདི་ད་ཡིན་གཅིག་མིན་གཅིག་ཞབས་བརྟན་འདི་སྐྱོར་དགོས་འདུག་ལབ་ནས་འོ་དེ་འདྲའི་ཞུ་ཡ་ཡིན་ར། ཨ་ནི་དགེ་བཤེས་སྨོན་ལམ་དགེ་བཤེས་ད་ལྟ་གོ་བོ་བློ་བཟང་ཕན་བདེ་གིས་ག་རེ་བཤད་པ་འདི་ལ་ཨ་ནི་མི་མང་ཚང་མས་ཀྱི་ཧང་སང་ཧོན་ཐོར་བྱས་ཡོད་རེད། འོན་ཀྱང་དེ་འདྲའི་ད་མི་དགེ་བཤེས་དེ་འདྲས་ཅིག་ད་ཡར་བཞེངས་དུས་ཀ་ནི་ད་བཀའ་མོལ་དེ་འདྲས་སྐད་ཆ་དེ་འདྲས་མ་གཞི་བཤད་ཡ་མི་འདུག་བ། འོ་དེ་འདྲས་རེད། ཨ་ནི་ད་གོ་བོ་བློ་བཟང་ཕན་བདེ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ད་སོ་སོ་ད་ལན་གྲོས་ཚོགས་འདི་ཉག་ཕྲ་བའི་གི་གྲོས་ཚོགས་ཅིག་རེད། ཨ་ནི་མི་མང་ཚང་མས་ཀྱི་འདི་ལ་རེ་བ་ཆེན་པོ་ཅིག་བརྒྱབ་བྱས་ནས་ཚང་མས་ཀྱི་ལས་ཀ་ཡག་པོ་བྱེད་ཡོང་བསམ་ནས་རེ་བ་བརྒྱབ་ཡོད་ར། འོན་ཀྱང་ད་འདི་ལས་ལྡོག་སྟེ་ཨ་ནི་ད་ཁོ་རང་གི་ལྡོག་སྟེ་ལྟོས་ཡོང་དུས་ཀ་ནི་ཨ་ནི་ཁྱེད་རང་ད་དངོས་གནས་དྲང་གནས་སྔོན་མ་ཁྱེད་རང་ལྷོ་ཕྱོགས་ལ་ཨ་ནི་ཁྱེད་རང་རང་བདེན་ཚོགས་ཆུང་གི་ད་ལས་ཀ་བྱེད་ཡོད་ར། འདི་དུས་ཁྱེད་རང་ག་རེ་ག་རེ་བྱེད་ཡོད་རེད། བསམ་བློ་ཡག་པོ་བཏང་ནས་ཨ་ནི་གྲོས་ཚོགས་ནང་ལོགས་ལ་སྐད་ཆ་བཤད་དགོས་རེད། མ་གཞི་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་ཡར་བཞེངས་ནས་སྐད་ཆ་བཤད་པ་ཡིན་ན་འདི་མི་མང་ལ་ད་དྲུག་པོ་དྲུག་འགྲོ་ཡ་དང་། ཁྱེད་རང་ཡོང་ས་དེ་གདན་ས་ཆེན་པོ་གཅིག་ནས་ཡོང་སྐྱོར་བ། གདན་ས་ཆེན་པོ་བློ་གསལ་གླིང་ནས་ཡོང་སྐྱོར་བ། ཨ་ནི་ཁྱེད་རང་ཕ་གི་ནས་མི་དགེ་བཤེས་ཚང་མས་ཀྱི་ད་ལྟ་གཟིགས་ཀྱི་རེད་བ། ད་ཁྱོད་ཚོ་གི་བཏང་བཞག་རྒྱུ་དགེ་བཤེས་དེ་གི་དེ་འདྲས་ཅིག་གྲོས་ཚོགས་ནང་ལོགས་ལ་སྐད་ཆ་བཤད་དུས་ཀ་ནས་ག་འདྲས་ཅིག་གི་ངོ་ཚ་བོ་ཆགས་ཀྱི་རེད། སོ་སོ་གི་ཆོས་བརྒྱུད་སོ་སོ་གི་གྲྭ་ཚང་ཚང་མས་ཀྱི་ཞབས་འདྲེན་ཞུ་གི་འདུག་བ། ཁྱེད་རང་ཡིན་ན་གི་སྤྱི་ཚོགས་ནང་ལོགས་ལ་ད་གཞིས་ཆགས་ནང་ལོགས་ནས་ལས་ཀ་ཆུང་ཆུང་ཅིག་བྱེད་ཡོད་རེད་བ། དེ་དུས་ཀ་ནས་ཁྱེད་རང་ལས་ཀ་བྱེད་དུས་ཀ་ནས་ག་རེ་ག་རེ་བྱེད་ཡོད་རེད། ད་ཚོད་ཡག་པོ་ཟིན་ན་ཡག་པོ་ཡོད་རེད། ཡིན། མི་མང་ཚང་མ་ལ་སྡུག་འགྲོ་བུ་འགྲོ་བཟོ་རྒྱུ་ཡོད་མ་རེད། སྤྱི་བ་ལ་ཕན་ཐོགས་ཡས་ཀྱི་སྐད་ཆ་བཤད་ཀྱི་ཡོད་ན་བཤད་དགོས་རེད། མ་གཞི་དེ་འདྲས་བྱས་ནས་ཡར་བཞེངས་ནས་ཨ་ནི་སྐུ་ཡི་གཅེན་པོ་ལ་འདུག་བྱས་ནས་མྱ་ངན་གུས་འདུད་ལ་ཁྱེད་རང་གི་མོས་མཐུན་མེད་ཞུ་བ་ཡིན་ན་ད་འདི་ཁྱེད་རང་ལྡོག་འདི་སྟོན་རོགས། འོ་དེ་འདྲས་ཅིག་ད་ད་རིང་ཞུ་ཡ་ཡིན། ཨ་ནི་འདི་སྒང་ལ་གི་ད་ཁ་སང་གི་ལས་རིམ་ནང་ལོགས་ལ་ད་བཀའ་ཤག་གི་མ་གསལ་བཤད་མང་པོ་ཕེབས་ཀྱི་རོགས། ཨ་ནི་དེ་ནས་སྤྱི་འཐུས་གཅིག་གིས་ད་འདི་མི་མང་ལ་ཁང་པ་སྤྲད་ཡ་དང་ད་མི་མང་དེ་འདྲས་ སྤྱི་ཚོགས་ཡར་རྒྱས་བཏང་ཡ་དང་རྒྱས་སྤྲོས་འདི་ཚོ་ད་ལོ་གཅིག་མཚམས་བཞག་ན་ལབ་ཀྱི་འདུག་སྤྱི་འཐུས་ཁོ་རང་45་ཁོ་རང་ལོ་གཅིག་མཚམས་བཞག་ན་ཏག་ཏག་རེད། ཁྱེད་རྣམ་པ་ཚོ་ད་ལྟ་དེ་དགེ་བཤེས་འདི་གོ་བོ་བློ་བཟང་དཔལ་ལྡན་དང་ཁྱེད་ཚོ་ལ་ང་ཚོའི་མི་མང་གི་པེ་ཤ་བསྡུས་བཞག་ཀྱོག་ཟླ་བ་ལ་ཁྲི་ལྔ་ལྷག་དེ་འདྲ་ང་ཚོ་སྤྲད་ཕོད་པ་མི་འདུག་འོ་དེ་འདྲས་ཅིག་ཞུ་ཡ་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་།